ཁ་ལག་དེ་ཚོ་དམིགས་བསལ་བཟོས་རེད་བ། ཉལ་ས་དེ་ཚོ་དམིགས་བསལ་བཟོས། སྤུ་གུ་ནོར་འཁྲུལ་ཤོར་བ་ཡིན་ནའི་ལམ་སང་བསམ་ཤེས་བྱེད་གུ་ཡངས་བཏང་། ཁྱེད་རང་གི་ཁྱིམ་ཚང་ནང་ལ་སྤུ་གུ་དེ་བསད་དགོས་ཤོར་རེད་དེ། མི་གཞན་པ་གི་མིག་ནང་ལ་བསད་དགོས་ཤོར་མ་རེད་ད། མི་གཞན་པས་དེ་མི་བསད་བཏང་གི་མ་རེད་ད། སྤྱི་ཚོགས་ནང་ལོགས་ལ། ཁོར་ཡུག་གཞན་པའི་ནང་ལ་དགེ་རྒན་གྱིས་མི་བསད་བཏང་གི་མ་རེད་ལ། གྲོགས་པོ་གིས་མི་བསད་བཏང་གི་མ་རེད། ཁྱེད་རང་ཁྱིམ་ཚང་ནང་ལ་ཕ་མས་མི་བསད་བཏང་སྟངས་དེ་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལ་ཕ་མ་དེ་ཚོས་སྤུ་གུ་ལ་གུས་ཞབས་བྱས། ཚད་ལས་འདས་པའི་གི་བརྩི་འཇོག་ཅིག་བྱས། སོ་སོའི་ཕ་མ་ལ་བརྩི་འཇོག་བྱེད་ཀྱི་མི་འདུག་དེ་མ་བྱས་དགོས་དུས་ཙམ་པ་སྤུ་གུ་བསད་མཁན་དེ་ཁོར་ཡུག་དེའི་ནང་ལ་ཕ་མས་ག་རེ་བྱས་པ་དེ་ནང་བཞིན་ཆགས་ཡོང་དུས་ཙམ་པ། རྗེས་མ་སྤུ་གུ་དེ་ཚོས་གིས་ཁོ་རང་འཚར་ལོངས་བྱུང་བའི་གནས་སྐབས་སུ་རང་ཅག་སོ་སོའི་སྤུ་གུ་ལ་ལ་ལ་ཟེར་མཁན་ཅིག་ཆགས། ཕ་མ་ལ་སྣང་བ་གཏང་གི་མ་རེད། རྒྱུ་འབྲས་ཟེར་དུས་འདི་འདྲ་ཅིག་སྐོར་ར་རྒྱག་གི་རེད། དེ་ཡིན་དུས་ང་ཚོས་སྐབས་རེ་སྐབས་རེ་སྤུ་གུ་ལ་ཐལ་དྲགས་པའི་གི་ནི་བརྩི་འཇོག་མ་བྱེད་པ་བྱས། བྱེད་དགོས་ཡག་གི་བརྩི་འཇོག་ག་རེ་བྱེད་ཟེར་ན། ཕ་མས་སོ་སོ་གསོས་པ་རེད། ཕ་མ་ལ་དཔེ་དངོས་གནས་དྲང་གནས་རྒས་ཡོང་གི་ཡོད་རེད་ད། ཕ་མ་རྒས་ག་རེ་ཡིན་ནའི་ལས་དཔེ་ཅིག་གི་འགྲོ་མ་བདེ་བ་རེད་བ། ཞལ་ལག་ཡིན་ནའི་མཆོད་མི་བདེ་བ་དེ་འདྲས་ཅིག་ཡོང་དུས་ཙམ་པ་དེ་ཚོ་ལ་བསམ་ཤེས་མང་ཙམ་བྱས། དེ་ཚོ་ལ་བརྩི་འཇོག་མང་ཙམ་བྱས་པ་ཡིན་ན། ཁྱེད་རང་རྗེས་མ་སྤུ་གུས་ཁྱེད་རང་ལ་དྲིན་ལན་གསབ་རོགས་བྱས་ན་བསམ་བསམ་བློ་བཏང་དགོས་མ་རེད། ལས་ཁོ་རང་སྐོར་རྒྱབ་ཡོང་གི་རེད། ད་ལྟ་སྤུ་གུས་བྱེད་ཀྱི་རེད། ད་སོ་སོས་རྦད་དེ་ཕ་མ་ལ་བརྩི་འཇོག་ཅི་ཡང་མ་བྱས་པ། ཕ་མ་ལ་གུས་ཞབས་མ་བྱས་པ། ཕ་མ་ལ་ཞབས་ཏོག་ཡག་པོ་མ་ཞུས་པ་བྱས། སྤུ་གུས་སོ་སོ་ཚུར་ཞེ་པོ་ཅིག་བྱས་ན་བསམ་བྱས་པ་ཡིན་ན། སྤུ་གུ་ལ་བྱས་མ་དྲག་སྤུ་གུ་གི་ཆགས་འགྲོ་རེད། ཏོག་ཙམ་ཆགས། སྤུ་གུ་ཁྱེད་རང་ལས་ཁ་བྲལ། སྤུ་གུ་ཁྱེད་རང་ཁྲིད་དེ་དགའ་པོ་ཅིག་མ་རེད། དེ་ཡིན་དུས་ཙམ་པ་ང་ཚོས་གི་བརྩི་འཇོག་ཟེར་དེ་བྱས་ལས་དཔེ་དེ་དཔེ་ཐབས་ལ་མཁས་པོ་ཅིག་བརྩི་འཇོག་མ་འདང་བ་ཡིན་ན་མ་འོངས་པ་དཀའ་ངལ་མང་པོ་འཕྲད་ཡོང་གི་རེད། དེ་ཡིན་དུས་ངས་ཞུ་ཡས་དེ་ཡང་ནི་ཁྱེད་རང་ཚོ་གི་གནས་ཚུལ་ཆུང་ཆུང་རེད་མ་དགོངས། དེ་ཚོ་ཡང་རྗེས་མ་ཁྱེད་རང་མི་ཚེ་གཅིག་སྨྱོ་འགྲོ་ཡས་སེམས་མ་སྐྱིད་བཟོ་ཡས་རྒྱུ་ཅིག་ཆགས་ཡོང་གི་རེད། ཁྱེད་རང་གིས་སྤུ་གུ་ལ་ཚད་ལས་འདས་པ་ཅིག་བྱས། རྗེས་མ་ལོ་ཡར་ཡར་སླེབས་དུས་ཙམ་སྤུ་གུ་ཁྱེད་རང་མ་བྱེད་ད། ཁྱེད་རང་དཔེ་སེམས་ནང་ནས་ད་ངས་ཁོ་དེ་འདྲས་ཅིག་གསོ་སྐྱོང་བྱས་པ་ཡིན། ད་ཁོའི་བྱེད་སྟངས་ད་ག་རང་ལ་ང་དཔེ་སྐྱོ་མེད་ལངས་ཀྱི་ཡིན། ད་མི་ཁོ་ར་མཐོང་འདོད་མི་འདུག་ཅེས་མི་ཚེ་གང་ཙམ་མ་སྐྱིད་པ་བྱས་བསྡད་མཁན་མང་པོ་ཆགས་ཡོང་གི་རེད། དེ་ཡིན་དུས་རྒྱུན་ལྡན་གྱི་འཚོ་བའི་ནང་ལ་རེད་བ། ང་ཚོས་བརྩི་འཇོག་གནང་བ་ཡིན་ནའི་ལས་བརྩི་འཇོག་དེ་ཚད་དང་ལྡན་པ་བྱེད། དེ་བྱས་དེ་དཔེ་གལ་ཆེན་པོ། དེ་ངས་དེ་རིང་ཞུ་བའི་ནང་ལོགས་ནས་ཞུ་བའི་གལ་ཆེ་ཅིག་དེ་ཡིན། དེ་ངས་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ངས་མང་པོ་མཐོང་ཡོང་གི་འདུག་ད་དེ་གཅིག་གི་སྤུ་གུ་ལ་ཚད་ལས་བརྒལ་བ་བྱས་ཏེ་སྤུ་གུ་རང་ཤི་ཚ་བ་ཆགས། མི་དང་མིའི་བར་ལ་བསྟུན་མཁས་བྱེད་མ་ཤེས་པ་ལམ་སང་གཅིག་གི་མ་དགའ་ཆགས་འགྲོ་མཁན། ཨ་ནི་ཁྱེད་རང་གིས་མི་བསད་བཏང་པ་ཡིན་ན་སློབ་གྲྭའི་ནང་ལ་མི་བསད་བཏང་གི་མི་འདུག་ཟེར་གི་འདུག་བ། དགེ་རྒན་གྱིས་རེད་བ། ཨ་ནི་གྲོགས་པོ་གིས་མི་བསད་བཏང་གི་མ་རེད་བ། ཁྱིམ་ཚང་ནང་ལོགས་ལ་ཕ་མ་གཉིས་ཀྱིས་བསད་དགོས་ཤོག་རེད་དེ། སྤྱི་ཚོགས་སྒང་སླེབས་དུས་ཙམ་པ་བསད་དགོས་ཤོག་ཟེར་མཁན་ཡོད་མ་རེད་བ། སྤུ་གུ་ཁ་ཤས་འདི་ལབ་གི་འདུག་ནང་ལ་བསྡད་དུས་ཙམ་པ་གཅིག་གིས་བཀྲ་ཤིས་ལགས་དོན་གྲུབ་ལགས་ཟེར་ལབ་རེད་བ། ད་ཁོ་ད་གར་མི་རྒྱུས་མེད་འཇོག་གཅིག་གིས་བཀྲ་ཤིས་ཟེར་ལབ་ཡིན་ན་མ་གོམས་བྱས་མ་སྐྱིད་པ་བྱེད་མཁན་དེ་འདྲས། ད་ཁོ་རང་ལགས་ཟེར་ལབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་གི་དེ་ཚོ་ཡང་དཔེ་གལ་ཆེན་པོ་རེད། དེ་ཚོ་ལ་སྣང་ཆུང་རྩ་བ་ཉིད་ནས་གནང་ཉན་གི་མ་རེད། སློབ་གསོ་ཟེར་མཁན་དེ་འདྲས་ཅིག་གོ་རྟོགས་ཆགས་འགྲོ་བ་རེད། ད་ང་རང་ཚོའི་རྒྱུན་ལྡན་གྱི་རེད་བ། རྒན་བཀུར་གཞོན་སྐྱོང་ཟེར་མཁན་ད་ང་རང་ཚོའི་ཅིག་གི་ང་རང་ཚོའི་རྒྱལ་ཁབ་འདི་ལ་རེད་བ། ཅིག་རྒྱུན་ལྡན་ནས་གསུང་གི་འདུག་བ། ད་ཅིག་གི་ཐུན་མོང་མ་ཡིན་པའི་གི་ཡ་རབས་ཀྱི་རེད་བ། སྲོལ་རྒྱུན་གྱི་འདི་ཡིན། ང་ཚོ་སྤྱི་སྤྱོད་རླངས་འཁོར་ཅིག་ནང་ཞུགས་པ་ཡིན་ནའི་ལས་རྒན་བཀུར་གཞོན་སྐྱོང་བྱེད་ཤོག་ཟེར་རྒྱུན་དུ་གསུང་གི་འདུག་བ། དེ་ཡིན་དུས་གཞོན་པ་སྐྱོང་དུས་ཙམ་པ་གཞོན་པ་ལ་ཚད་ལས་འདས་པའི་བརྩི་འཇོག་བྱས་བྱས་མ་སྐྱོང་། དེ་ལས་རྒན་གོག་སྐྱོང་དགོས་པ་རེད། ད་རྒན་གོག་དཔེ་ཁྱར་ཁྱོར་རེད། ཞལ་ལག་ཡག་པོ་མཆོད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡག་པོ་ཅིག་དཔེ་བརྩི་འཇོག་བྱས་རེད་བ། དེ་འདྲ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་བློས་གཏོང་ལས་ཙི་ལས་ཙི་བྱེད་དགོས་ཀྱི་ཡོད་རེད། ད་ང་རང་ཚོ་རེད་བ། ད་ཕར་ཚུར་ཅིག་གི་བློས་གཏོང་ལས་ཙི་མ་བྱས་པ་ཡིན་ན་ང་རང་ཚོ་གི་གྲུབ་འབྲས་དེ་ཐོབ་ཀྱི་ཡོད་མ་རེད་བ། དེ་ང་ཚོ་སེམས་ཁམས་ང་ཚོ་མི་དང་མིའི་བར་ལ་རྒྱུན་ལྡན་སོ་སོ་རྩ་བ་ཉིད་ནས་བློས་མ་བཏང་པ་ཡིན་ན། འགྲོ་སོང་ཅི་མ་བཏང་པ་ཡིན་ན་ལྷ་སྐུ་ཆེན་པོ་ཅིག་བཞེངས་ཐུབ་ཀྱི་མ་རེད་ཟེར། ང་རང་ཚོ་བོད་ཀྱི་གཏམ་དཔེ་ཡོད་རེད་པ། རྒྱུན་ལྡན་མི་དང་མིའི་བར་ལ་གྲོགས་པོ་དང་གྲོགས་པོའི་བར་ལ་ཐ་ན་ཁ་ལག་ཅིག་ཟ་ག་ཕྱིན་པ་ཡིན་ནའི་ལས་ང་ཚོ་ལུང་པར་ལོས་སོ་ངས་སྦྱིན་བདག་བྱེད་མཁན་ངས་སྦྱིན་བདག་བྱེད་མཁན་ཟེར་བྱས་དེ་འདྲས་ཀྱི་ང་ང་ཤུ་ཤུ་བྱེད་མཁན་ཅིག་ཡོད་དུས་ཁ་ཅིག་གིས་རྩ་བ་ཉིད་ནས་བློས་གཏོང་བྱེད་ཀྱི་ཡོད་མ་རེད་པ། དེ་དེ་རིང་དེ་འདྲས་ང་རང་ཚོ་རེད་བ། ཕྱི་རྒྱལ་ལུང་པ་འདྲ་ཅིག་ཡིན་ན་སོ་སོའི་འགྲོ་སོང་སོ་སོས་བཏང་ཡོང་གི་འདུག་བ། དེ་ཚོ་བསམ་བློ་ཅིག་བཏང་དུས་དེ་ཡག་པོ་ཞེ་པོ་རེད་ཤག་བསམ་གྱི་འདུག་རྒྱུན་རིང་པོ་བྱེད་དགོས་ཀྱི་ཡོད་ན། གྲོགས་པོ་རྒྱུན་རིང་པོ་བྱེད་དགོས་ཀྱི་ཡོད་ན། ཟ་ཁང་ནང་ལ་ཁ་ལག་འདྲ་ཟ་ག་ཕྱིན་པ་ཡིན་ན་སོ་སོའི་འགྲོ་སོང་དེ་སོ་སོས་བཏང་པ་ཡིན་ན་མཉམ་དུ་རྒྱུན་རིང་པོ་འགྲོ་ཐུབ་ཀྱི་རེད་བ། ད་ཁ་ཅིག་གིས་ཕར་ཕྱོགས་དེ་རྐྱང་རྐྱང་བསྟན། སོ་སོའི་རྩ་བ་ཉིད་ནས་བློས་གཏོང་མ་བྱེད་པ་བྱས། དེ་འདྲའི་གི་དྲན་བྱེད་དུས་ཙམ་པ་གཞུག་གུ་ཕར་ཚུར་ནི་གྲོགས་པོ་ན་ཚ་ཡིན་ནའི་རེད་རོ། ཁྱིམ་ཚང་ཡིན་ནའི་རེད། གང་ཅིའི་ཐད་ལ་དཀའ་ངལ་ཅིག་འཕྲད་ཡོང་གི་རེད། དེ་ཡིན་དུས་ང་རང་ཚོ་གི་བློས་གཏོང་ཟེར་མཁན་དེ་ཚོ་ལས་བློས་གཏོང་ཟེར་མཁན་དེ་སོ་སོ་སྲོག་བློས་གཏོང་ཟེར་གོ་མ་རེད་ད། རྒྱུན་ལྡན་གྱི་འཚོ་བའི་ནང་ལ་ང་རང་ཚོ་གི་ཅིག་གི་དགོས་པའི་ཕྱོགས་སུ་བློས་གཏོང་བྱེད་དགོས་ཀྱི་རེད། ད་བཟའ་ཚང་བར་ལ་ཡིན་ནའི་རེད། དགའ་རོགས་བར་ལ་ཡིན་ནའི་རེད། ག་རེ་ག་རེ་སོ་སོ་གི་བློས་གཏོང་ལས་ཙི་བྱེད་དགོས་ཀྱི་རེད། དེ་ཡིན་དུས་སོ་སོའི་ཕར་བློས་གཏོང་བྱེད་དང་ཕར་ཕྱོགས་ཀྱི་ལས་ཙི་ལས་བློས་གཏོང་བྱེད་སྲིད་ཀྱི་རེད།